ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ནས་ཕྱི་ཟླ་4པའི་ཚེས་22ཉིན་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཚོང་གི་དམག་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་13དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཚོང་གི་དམག་དང་འབྲེལ་བའི་གནད་དོན་དེ་གི་མཉམ་དུ་ཨ་ནི་ཡང་སྤྱི་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ད་དེ་ཨ་རི་གི་མཐོ་སློབ་སྐད་གྲགས་ཆེ་བོ་ཧར་ཝར་མཐོ་སློབ་ཀྱི་ངོས་ནས་ཨ་ནི་ཨ་རི་གཞུང་ལ་དེར་ད་ཅིག་ཁྲིམས་ཐོག་ནས་ཨ་ནི་ཞུ་གཏུག་ཞིག་རྒྱག་གི་ཡོད། དེ་རེད། གང་ལྟར་པའི་གནས་ཚུལ་ཞིག་དེང་དུ་ར་བོ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ཁ་སང་ཚེས་21གི་ཉིན་སོགས་ལ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་གི་ངོས་ནས་ཨ་ནི་ཨ་རིའི་གཞུང་གི་དེར་ད་ཅིག་དམག་དོན་གྱི་གསང་བའི་གནས་ཚུལ་གལ་ཆེ་བོ་ཨ་ནི་གསང་བ་ཡག་པོ་ཉར་ཐུབ་མེད་པ། ཡང་མ་དེ་འདྲའི་གང་ལྟར་ཅིག་གསང་བའི་གནས་ཚུལ་གལ་ཆེ་བོ་ཨ་ནི་ཁོ་རང་དེར་ད་ཅིག་སྐྱེ་དམན་དང་ཨ་ནི་ཁོ་རང་དེར་ད་ཅིག་གང་ལྟར་སྤུན་ཀྱག་མཉམ་དུ་ཁ་ལོ་ད་ཅིག་ཨིན་ཇི་སྐད་ནང་མ་སོང་ན་ཤེར་ཡང་མ་ཕར་ཚུར་གང་ལྟར་ད་ཅིག་གང་ལྟར་ད་ཅིག་བཀྲམ་ཡོད་དེ་རེད། གང་ལྟར་པའི་ད་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་དེ་ཚོ་ད་དེ་དང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ད་དེ་དང་ད་བདེ་སྲུང་བཀའ་བློན་དེ་བརྗེ་པོ་རྒྱག་ག་དེ་རེད། གང་ལྟར་པའི་ད་ཅིག་འཆར་གཞི་ཞིག་བཏིང་གི་ད་གནས་ཚུལ་དེང་དུ་ར་བོ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆར་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཚོང་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེར་ད་ཅིག་རྒྱལ་ཁབ་སོགས་ལ་ཨ་ནི་ཚོང་དོན་ད་ཅིག་ཁྲལ་དེ་ཅིག་ཉུང་རུ་བཏང་ཟེར་བ་ཡང་མ་གང་ལྟར་ཅིག་ཁྲལ་དེ་གུ་ཡངས་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོ་ལ་ཕར་ད་ཅིག་གོ་སྐབས་ཀྱི་ཟེར་བ་ཡང་མ་ཁོང་ཚོ་ལ་ཕར་གང་ལྟར་ཅིག་གདམ་ག་འདྲ་བོ་ཅིག་ག་རེ་སྤྲད་ད་དེ་ད་གལ་སྲིད་དེ་དེ་འདྲ་རྒྱལ་ཁབ་སོགས་ངོས་ནས་ཨ་ནི་རྒྱ་མི་མཉམ་དུ་ད་ཚོང་རྒྱག་ཡ་དེ་གང་ལྟར་ཉུང་རུ་བཏང་ཟེར་བ་ཡང་མིན་ན་ཨ་ནི་རྒྱ་མི་མཉམ་དུ་གང་ལྟར་ཅིག་ཚོང་གི་འབྲེལ་བ་དེ་ཏིག་ད་ཅིག་ཐག་རིང་རུ་བཏང་ཡང་མ་ཏིག་ཙམ་པའི་ཉུང་རུ་བཏང་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གིས་ད་དེ་ད་ལྟ་རྒྱལ་ཁབ་སོགས་ལ་ཨ་ནི་ཚོང་དོན་ད་ཅིག་ཁྲལ་དེ་ཉུང་རུ་བཏང་ཡང་མ་གང་ལྟར་ཅིག་ཁྲལ་དེ་གུ་ཡངས་བཏང་ཡིན་པའི་དེ་རེད། གང་ལྟར་པའི་ད་གནས་ཚུལ་ཁ་སང་དུ་གང་ལྟར་ཅིག་དེ་སོགས་ད་དེ་ད་ལྟ་གནས་ཚུལ་དེ་པ་ནང་ད་ད་ཁ་གསལ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་རེད། གང་ལྟར་པའི་ད་ཅིག་རྒྱ་ནག་མཐའ་ལ་སྤེལ་ཐབས་ཇུས་ཟེར་བ་ཡང་མ་གང་ལྟར་པའི་ད་ཅིག་གང་ལྟར་འཆར་གཞི་རེད་བ། ད་དེ་གི་འཆར་གཞི་དེ་ལ་ད་ཁ་སང་ཚེས་21ཡང་ད་ཁ་སང་གཟའ་ཟླ་བ་གི་ཉིན་སོགས་ལ་ཨ་ནི་རྒྱ་ནག་གིས་ནི་དེ་ལ་གང་ལྟར་པ་ད་ཅིག་ལན་གྱི་ཟེར་བ་ཡང་མ་དེ་ལ་གང་ལྟར་པའི་ད་ཅིག་ཁ་ལོ་ད་ཅིག་གང་ལྟར་གང་ལྟར་དེ་ལ་གཞིགས་པའི་རྒྱ་ནག་གིས་གང་ལྟར་པའི་ད་ཅིག་འཆར་གཞི་ཞིག་སྒྲིག་གི་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་བཞིན་ད་དེ་གི་གནས་ཚུལ་དེ་ག་རེ་རེད་ཟེར་ན་ད་དེ་ད་ལྟ་ཁ་སང་ཚེས་21གི་ཉིན་སོགས་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་རེད། ད་ཅིག་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གདམ་ག་དང་གོ་སྐབས་སྤྲད་ས་གང་ལྟར་རྒྱལ་ཁབ་རེད་བ། ད་དེ་གི་རྒྱལ་ཁབ་སོགས་ལ་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་བཏང་། ཉེན་བརྡ་ག་རེ་བཏང་ཟེར་ན་ད་གལ་སྲིད་དེ་རྒྱལ་ཁབ་སོ་སོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཕར་ད་ཅིག་གདམ་ག་སྤྲད་པ་ནང་ལྟར་གྱི་ད་ཅིག་ཁ་ལོ་རྒྱ་ནག་མཉམ་དུ་ཚོང་རྒྱག་ག་ཏིག་ད་ཅིག་ཐག་རིང་རུ་བཏང་ཟེར་བ་ཡང་མ་གང་ལྟར་དེ་གི་ཁ་ལོ་ད་ཅིག་ཚོང་རྒྱག་ཏིག་ཙམ་ད་ཉུང་རུ་བཏང་རྡོག་རྡོག་གང་ལྟར་རྒྱ་མི་ལ་གྱོང་སྤྲད་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཤེས་རོགས་བྱས་ན་ཨ་ནི་དེའི་སྐབས་སུ་རྒྱ་མི་གི་ངོས་ནས་ཨ་ནི་དེའི་རྒྱལ་ཁབ་ཚོ་ཁ་ལོ་ད་ཅིག་ལས་སླ་བོ་བཞག་མིན་པ་ཡང་མ་དེ་ཚོ་ལ་གང་ལྟར་བར་ད་ཅིག་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཉེས་པ་ཤུགས་ཆེ་བོ་ཞེ་པོ་བཏང་ཡ་ཡིན་པ་དེ་འདྲ་གང་ལྟར་བས་ཉེན་བརྡ་རྒྱ་མི་ངོས་ནས་བཏང་འདུག་བ། ཨ་ནི་དེ་གི་ཉེན་བརྡ་དང་ད་ག་སེ་ད་ཁ་ལོ་ད་ཅིག་ཉེན་བརྡ་དེ་གས་མ་ཡིན་པ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་བཟོ་ར་ཡང་མ་ག་ལ་གང་འཚམ་བས་ད་ཅིག་གང་ལྟར་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་གང་ལྟར་ཚོང་དམག་དེ་གི་ཁྲོད་ནས་ཨ་ནི་ཁོ་རང་གཉིས་བར་ལ་གང་ལྟར་བས་ད་ཅིག་ཚོང་གི་ཐོག་ནས་གྱོང་ཞེ་པོ་རག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁོ་རང་གཉིས་དཀྱིལ་མ་ལ་རྒྱལ་ཁབ་གཞན་མ་ག་ལ་གང་འཚམ་གང་ལྟར་བས་ད་ཅིག་མྱང་གི་ཡོད་བ། ཡིན་པ་ཁོང་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་རེད་འདུག་བ། ད་དེ་ཡང་དཔེར་ན་ག་ད་ག་ཟེར་ཏེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་ཚོང་གི་ཁྲལ་དེ་ངོས་ནས་ཨ་ནི་རྒྱལ་ཁབ་གཞན་མ་ཚོ་དེ་རེད་གང་ལྟར་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་གི་ཉེན་བརྡ་དེ་ཡང་ག་ལ་གང་འཚམ་ད་ཅིག་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ག་ལ་གང་འཚམ་ཞེད་སྣང་ཚ་བོ་རེད་འདུག་བ། ད་དེ་ག་རེ་ཟེར་ན་ད་རྒྱ་ནག་གི་དེར་ད་ཅིག་ཉེན་བརྡ་བཏང་ས་ཡི་ད་ཅིག་རྒྱལ་ཁབ་དེ་ཚོ་འདྲ་བོ་ཆ་མཚོན་པ་ན་ཨ་ནི་དེ་རྒྱལ་ཁབ་ཚོ་ནས་ཨ་རི་མཉམ་དུ་ཚོང་རྒྱག་པ་ལས་རྒྱ་ནག་མཉམ་དུ་རྦད་དེ་ཚོང་མང་རྒྱག་གི་འདུག་བ། ད་དཔེར་ན་ ཁོང་ཚོ་ཨ་རི་མཉམ་དུ་ཚོང་རྒྱག་གི་ཚད་གཞི་དེ་དཔེར་ན་1%ཡིན་ན་རྒྱ་མི་མཉམ་དུ་2%-3གྱི་མང་ང་རྒྱག་གི་ཡོད་རེད། རྡོག་རྡོག་བྱས་ན་དེ་ཚད་ཀྱི་རྒྱ་མི་ལ་ཕར་ཤུགས་ཆེ་བོ་ཞིག་གང་ལྟར་ཁོང་ཚོ་བསྟན་བསྡད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་གང་ལྟར་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་གོ་སྐབས་དང་གདམ་ག་སྤྲད་པ་ནང་ལྟ་ཡི་གང་ལྟར་བས་ད་ཅིག་སྤྱི་དོན་ན་དེའི་སྐབས་སུ་རྒྱ་ནག་གི་དཀའ་ངལ་ཞིག་སྤྲད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་21ཉིན་དུ་རྒྱ་ནག་གིས་དེ་རིགས་སྡིགས་ར་དང་བས་དེ་འདྲའི་གང་ལྟར་ཉེན་བརྡ་བཏང་ཡི་ཁ་ལོ་ད་ཅིག་དེ་འདྲའི་ཉེན་བརྡ་བཏང་ཡ་ག་ད་ཁོ་ཚོ་ལ་སྤོབས་པ་ཁོ་རང་ཡག་རོ། ག་རེ་ཟེར་ད་དེའི་རྒྱལ་ཁབ་སུ་ལ་དེའི་རྒྱལ་ཁབ་ཏུ་རྒྱ་མི་ལ་ཞེ་པོ་ཅིག་གང་ལྟར་ཅིག་བརྟེན་བསྡད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་རྒྱ་ནག་ངོས་ནས་བས་དེ་ད་ཅིག་ཅིག་བྱས་ཡིན་པ་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་ཡིན་པས་དེ་རིགས་གང་ལྟར་ད་ཅིག་སྡིགས་ར་སྤྲད་གི་གང་ལྟར་ཅིག་ཐུག་ས་གཙོ་བོ་དེ་འདྲ་ཆགས་ཡོད་རེད་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་དང་རྒྱ་མི་གཉིས་ཙམ་མ་ཡིན་པ་ད་དཀྱིལ་མ་གང་ལྟར་ཅིག་རྒྱལ་ཁབ་ག་ལ་གང་འཚམ་གང་ལྟར་བས་དཀའ་ངལ་འཕྲད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ད་ཡིན་ན་གང་ལྟར་ཁ་གསལ་དེ། ད་ཚོང་སྒང་ལ་ཉམས་ཞིབ་བྱེད་མཁན་བཟོ་ར་ཡང་མ་གང་ལྟར་ཚོང་སྒང་ལ་དེ་རེད་ད་ཅིག་གང་ལྟར་ཁ་ལོ་ད་ཅིག་དཔྱད་པ་བྱེད་མཁན་ཁ་ཤས་ལ་ཡ་བྱས་ན། ད་དེ་ད་ལྟ་རྒྱལ་ཁབ་སུ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་ཕར་གདམ་ག་དང་གོ་སྐབས་སྤྲད་པ་ནང་ལྟར་གྱི་དེ་ནས་ག་ཚོད་ཕལ་ཆེར་གདམ་ག་དང་ཅིག་ག་ལ་ད་ཅིག་གོ་སྐབས་དེ་ཁོང་ཚོས་བེད་སྤྱོད་བྱེད་མདོག་ཁ་པོ་མ་རེད་ལབ་ད། རྡོག་རྡོག་བཤད་ན་གང་ལྟར་ཨ་རིའི་ཏིག་ཁྲལ་དེ་ཉུང་རུ་བཏང་ཡ་དེ་འདྲ་གི་ཆེད་དུ་ཨ་ནི་རྒྱ་མི་ལ་ཕར་གྱོང་སྤྲད་དང་རྒྱ་མི་ལ་གང་ལྟར་ཕར་ད་ཅིག་ག་ལ་ད་ཅིག་གང་ལྟར་མ་བདེ་བའི་དེ་ལས་ཀ་བྱས་པ་ཡིན་ན་ཨ་ནི་རྦད་དེ་ཨ་རི་གི་ཚོང་གི་ཁྲལ་དཀའ་ངལ་དེ་ལས་རྦད་དེ་རྒྱ་མིས་ཁོང་ཚོ་ལ་དཀའ་ངལ་ཤུགས་ཆེ་སྤྲད་ཉེན་ཁ་ཡོད་ལ། དེ་འདྲ་སོང་ཙང་ཁོང་ཚོ་ཕལ་ཆེར་དེ་འདྲ་བྱས་དེ་ཁག་པོ་རེད་ལ། ད་དེ་ག་ཚོད་དེ་འདྲ་བོ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དཔེ་གདམ་ག་སྤྲད་ནས་དེ་འདྲ་བྱེད་མཁན་ད་ག་དེ་འདྲ་བྱེད་མཁན་བྱུང་བ་ན་ཨ་ནི་དེ་གི་རྒྱལ་ཁབ་སུ་ཕལ་ཆེར་ད་དཔེར་ན། ཨ་རི་གི་དེར་ད་ཅིག་དམག་སྒར་ཤུགས་ཆེ་བོ་ཡོད་རྒྱུ་ཡང་མེད་ན་ད་བདེ་སྲུང་སྒང་ནས་ཨ་རི་ལ་ཞེ་པོ་བརྟེན་བསྡད་རྒྱུ་ཡོད་རེད། དཔེར་ན་ད་ཅིག་ཉི་ཧོང་འདྲ་བོ་དང་ཧྥི་ལི་པིན་འདྲ་བོ་དང་གང་ལྟར་ཁོང་ཚོ་མང་པོ་ཞེ་པོ་ཅིག་ད་གང་ལྟར་ཨ་རི་བདེ་སྲུང་ལ་ཞེ་པོ་བརྟེན་བསྡད་རེད། གང་ལྟར་ཁོང་ཚོ་ལ་གལ་སྲིད་ཨ་རི་གི་བདེ་སྲུང་ཐོག་རོགས་པ་མ་བྱས་ན་ཨ་ནི་ཁོང་ཚོ་རྦད་དེ་ཉེན་ཁ་ཞེ་པོ་སྒང་གནས་བསྡད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་གི་རྒྱལ་ཁབ་ཚོ་ནས་ད་ཕལ་ཆེར་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ད་གདམ་ག་དང་ཅིག་ཁ་ལོ་ད་ཅིག་ག་ད་གོ་སྐབས་སྤྲད་ན་ད་ཡི་ད་ཅིག་ཕེ། གོམ་པ་ཞིག་རྒྱག་མདོག་ཁ་པོ་མ་གཏོགས་གཞན་མ་རྒྱལ་ཁབ་གཞན་མ་ཡི་ཏིག་ད་བྱས་དེ་བྱེད་ཁག་པོ་རེད་ལབ་པ་རེད། ད་རྡོག་རྡོག་བྱས་ན་གང་ལྟར་ད་དེ་གི་རྒྱལ་ཁབ་ཚོར་ཆ་མཚོན་པ་ན་ད་རྒྱ་མི་ལ་ཕར་ཞེ་པོ་བརྟེན་བསྡད་ར་རྒྱ་མི་ཞེ་པོ་བརྟེན་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་གི་ཚོང་དེ་ཁ་ལོ་ད་ཅིག་ཡར་རྒྱས་འགྲོ་དང་མ་འགྲོ་དེ་ལ་རྦད་དེ་ད་རྒྱ་མི་ལ་ཞེ་པོ་ཅིག་གང་ལྟར་ཕར་བསྙེས་བསྡད་འདུག་བ། ད་དེ་གང་ལྟར་ད་ཕལ་ཆེར་2000ཚོ་ནས་ད་ག་ས་དེ་སྔོན་མ་ད་2000ལོ་ཚོ་སྐབས་སུ་ད་རྒྱ་མི་དེ་འཛམ་གླིང་རྒྱལ་སྤྱིའི་དེར་ད་ཅིག་ཚོང་གི་ཚོགས་པ་དང་ཚོ་World Trade Organization ལ་འདི་ན་གང་ལྟར་ད་འཛུལ་རོགས་དེ་འཛུལ་ཚར་རྗེས་ལ་ད་དེ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱ་མི་ལ་བརྟེན་ཡང་གང་ལྟར་རྒྱ་མི་གི་ངོས་ནས་འཛམ་གླིང་རྒྱལ་སྤྱིའི་ཁྲོམ་ར་གང་ལྟར་ད་ཅིག་ཕེ་ཟིན་མེད་ཁོང་ཚོ་འགོ་བཙུགས་ཚར་རོགས་དེ་ཚོ་ནི་འགོ་བཙུགས་རྗེས་ད་ད་ལྟ་བའི་2023ག་དེ་2024་25ལ་ལྟ་ཡི་སྐབས་སུ། ད་དཔེ་དེ་རྒྱ་མི་གི་ཕེ་ཤུགས་ཞེ་པོ་ཡོད་ཨེམ་རྒྱ་མི་གང་ལྟར་ཕེ་ད་ཅིག་ཁ་ལོ་ད་དེ་ཁྲོམ་ར་སྒང་ལ་དཔེ་དེ་ཞེ་པོ་ཁོ་ཚོ་ཟིན་བསྡད་ཤག་ལབ་པ་རེད། ད་དེ་ཡང་དཔེར་བརྗོད་ཡག་ཤོས་དེ་ཡུ་རོབ་ལ་ལྟ་དང་། རེད་བ། ད་ཡུ་རོབ་དེ་རྒྱ་མི་ལ་ག་ཚོད་བརྟེན་བསྡད་རེད། རྒྱ་མི་གི་ཅ་ལག་ག་ཚོད་ཡུ་རོབ་ནང་དབོར་དགོས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དེར་ད་ཅིག་གདམ་ག་སྟེར་བ་ནང་ད་གི་ད་ཡུ་རོབ་གི་རྒྱ་མི་བློས་བཏང་ཐུབ་ཀྱི་མ་རེད་བ། རོ། དེ་རིང་འདི་ལ་གཞིགས་བྱ་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདིར་ད་ཐབས་ཇུས་དང་གང་ལྟར་ཅིག་པའི་འཆར་གཞི་དེ་ལེགས་འགྲུབ་ཡོང་བའི་ཁག་པོ་རེད་ལ་འདི་འདྲའི་གང་ལྟར་པའི་བསམ་ཚུལ་ཤིན་ཏུ་ཡོང་གི་ཡོད་རོ། ད་ཡང་ཕྱོགས་གཞན་མ་ལྟ་དགོས་ཚུལ་ཡང་དེ་གི་ཁྱད་པར་ཅིག་བཟོ་ཡི་བ་ཡང་དེ་གི་གང་ལྟར་པའི་ད་ཅིག་གང་ལྟར་ད་ཅིག་ཨ་རི་ལ་གང་ལྟར་ཁེ་བཟང་ཅིག་རག་གི་ལ་ཡང་དེ་འདྲའི་ལབ་མཁན་དེ་འདྲ་ཡོད་རོ། ད་དཔེར་ན་ད་དེ་འདྲའི་ལབ་མཁན་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡང་ད་ལབ་ཀྱི་ཡོད། ད་གང་ལྟར་ད་ལྟ་ཁོ་རང་གི་དེར་ཐབས་ཇུས་དང་གང་ལྟར་ཅིག་དཔལ་འབྱོར་གྱི་ཐབས་ཇུས་རེད་བ། འོ་དེ་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་དེ་ལ་གང་ལྟར་བས་ད་ཅིག་འབྲས་བུ་ཞིག་ཐོན་གྱི་ཡོད། ཡང་དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་ཁོ་རང་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡང་གང་ལྟར་བཤད་རེད་བ། འོ་ད་དེ་བཤད་པ་ནང་ལྟར་ཡང་དེ་ལ་གང་ལྟར་བས་ཁེ་བཟང་ཞིག་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དཔེར་ན་དེ་ཁེ་བཟང་ཡོད་སྟངས་དང་གང་ལྟར་ག་ཟེར་དེ། ད་དེ་འདྲ་རྒྱ་མིའི་ནང་ལ་ཟས་རྒྱུ་གི་ད་གང་ལྟར་ཅ་ལག་མང་པོ་ཞེ་པོ་ཅིག་ཨ་རི་ནང་འགྲོ་མ་ཐུབ་ཡ་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ཨ་རི་ནང་ལ་ཨ་རི་ཁྲོམ་ར་ནང་ད་ད་ལྟའི་ཆར་འགྲོ་ཡ་ཞེ་པོ་ཁག་པོ་ཞིག་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་ད་ཅིག་རྒྱ་མིའི་ཅ་ལག་ཨ་རི་ནང་དབོར་ཡའི་གོ་སྐབས་དེ་ད་ཅིག་རྒྱལ་ཁབ་གཞན་མ་རག་སྲིད་རེད་བ། དཔེར་ན་ཝེད་ནམ་འདྲ་བོ་དང་ཨ་ནི་ད་ཅིག་གང་ལྟར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ལ་དེ་གོ་སྐབས་དེ་རག་ཡོད་རེད་བ། ད་དཔེར་ན་དེ་གོ་སྐབས་དེ་རག་ཡོད་དམ་མེད། དཔེར་ན་ད་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་དམག་དེ་ད་ད་ལོ་2025ནས་འགོ་བཙུགས་རྒྱུ་དེ་རེད་གལ་མ་རེད་བ། ཁོ་གཉིས་ཚོང་དམག་དེ་སྔོན་མ་2018ནས་འགོ་བཙུགས་ལེ་བ་ར། ད་སྔོན་མ་ཨ་རི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ཕལ་ཆེར་རྒྱ་མི་གི་ཅ་ལག་ལ་ཨ་རི་སྲིད་འཛིན་ཌོ་ནལ་ཕལ་ཆེར་ཡང་ཁྲལ་བརྒྱ་ཆ་15བརྒྱབ་བྱས་གང་ལྟར་ཁོ་གཉིས་བར་ལ་ཚོང་དམག་དེ་ཚོ་ནས་ཤོར་བ། དེ་ཚོ་ནས་ཤོར་ར་སོང་ཙང་དེ་ཚོ་ནས་བཟུང་བྱས་ད་རྒྱ་མི་གི་ངོས་ནས་ཨ་ནི་ཐད་ཀར་རྒྱ་ནག་ནང་ལོགས་བཟོས་ཀྱི་ཅ་ལག་དེ་ཨ་རིར་དབོར་ཡའི་ཚབ་ལ་དེའི་ཅ་ལག་དེ་རྒྱལ་ཁབ་གཞན་མ་ནས་བཟོས་བྱས་ཨ་ནི་ཨ་རིར་དབོར་ཡའི་ཐབས་ཤེས་བྱས། ད་དཔེར་ན་ག་ཟེར་དེ་ཝེད་ནམ་འདྲ་བོ་ཝེད་ནམ་འདྲ་བོ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཙམ་མ་ཡིན་པ་དཔེར་ན་ཨི་ཇིབ་དེ་ཚོ་ནང་ལ་རྒྱ་མི་གི་བཟོ་གྲྭ་མང་པོ་འདུག་གང་ལྟར་ཁོང་ཚོ་དེ་ཚོ་ནས་ཅ་ལག་བཟོས་བྱས་ ཨ་རི་ནང་བཏང་གི་དེ་བཏང་སྐབས་སུ་རྒྱ་མི་ནང་ལོགས་ལ་བཏང་རྒྱུ་དེ་ལས་དེ་དེ་ཁྲལ་ཉུང་ང་ཁ་ས་དེ་རྒྱལ་ཁབ་ལོགས་ཀ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་རྒྱ་མི་དེ་ཅིག་རེད་བ། ད་དེ་ཆ་ནང་དེ་ག་དེ་འདྲ་ཅིག་བྱས་ཡོད་ན་དེ་ཡང་ཨ་རི་མགོ་ཚོས་ཡོད་ར། དེ་མགོ་ཚོས་ཁོ་དེ་ལ་གཞིགས་པའི་ཨ་རི་ག་ད་བས་ཐབས་ཇུས་བཏིང་ཡོད་རེད་བ། ད་དཔེར་ན་ག་ཚོད་ད་རྒྱ་མིའི་ཅ་ལག་མང་པོ་ཞིག་ཅིག་ཝེ་ཏི་ནམ་ནང་ཟས་བྱས་ད་ཅིག་ཝེ་ཏི་ནམ་བཏང་ག་ཆ་ན་ད་ད་ལོ་བཏང་ང་ཡིན་ན་ད་ད་ལོ་2025་ད་དེ་ལ་ཁེ་བཟང་རག་ས་མ་རེད་ཟེར་ན་ཨ་རི་གི་ངོས་ནས་ཝེ་ཏི་ནམ་ལ་ཡིན་པའི་ཁྲལ་ཞིག་བརྒྱབ་ཚར་འདུག་བ། ད་སྤྱིར་བཏང་དེ་གི་ཁྲལ་ཏོག་ཙམ་ཉུང་རུ་10་བར་ཉུང་རུ་ད་བཏང་བཏང་རེད། དེ་ཡང་ད་ཁ་སང་ཁྲལ་དང་པོ་རྒྱག་སྐབས་སུ་ཞེ་པོ་བརྒྱབ་འདུག་བ། དེ་འདྲ་སོང་ཙང་ཨ་ནི་རྒྱ་མིའི་ཅ་ལག་ཝེ་ཏི་ནམ་ནས་དབོར་ར་ཡང་ད་དེ་ལ་གྱོང་ཞེ་པོ་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ངས་སྐད་ཆ་ག་རེ་བཤད་ཟེར་ན། ད་རྒྱ་མི་གི་གང་ལྟར་ད་ཅིག་ཅ་ལག་རྒྱ་ནག་ནང་མ་ཟད་གང་ལྟར་རྒྱལ་ཁབ་གཞན་མ་ནང་བཟོ་ཡ་དེ་གང་ལྟར་དབོར་གྱི་ན་དེ་མཉམ་དུ་ད་རྒྱལ་ཁབ་གཞན་མ་ཚོ་ནང་ཁོ་ཤུགས་ནས་དེ་ཧ་གོ་ཡི་རེད་བ། ད་གང་ལྟར་ཁོ་རང་རྒྱལ་ཁབ་ནང་ལ་ཅ་ལག་ཅིག་བཟོས་བྱས། ད་གང་ལྟར་རྒྱ་མི་དང་འབྲེལ་བ་མེད་རྒྱུ་ཅ་ལག་ཅིག་ཨ་རི་ནང་ཅིག་བཏང་ཐུབ་པ་ན་དེ་ལ་གོ་སྐབས་ཡོད་རེད་བ། དེ་ལ་གང་ལྟར་བས་ད་གང་ལྟར་སྡིངས་ཆ་འདྲ་བོ་ཅིག་འདུག་བ། ད་དེ་ཆ། ད་དེ་ཡང་དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་རྒྱ་ནག་གི་དེར་གྲུ་གཟིངས་ལ་བས་ཁྲལ་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་གལ་སྲིད་རྒྱ་ནག་གི་གྲུ་གཟིངས་མ་འགྱུར་གྲུ་གཟིངས་གཞན་མ་ནང་ཅ་ལག་དབོར་ན་ཅ་ལག་དབོར་གྱི་ན་དེ་ལ་གང་ལྟར་ཁྲལ་རྒྱག་གི་མེད་ལ་དེ་འདྲའི་སྐད་ཆ་བཤད་སོང་བ། རོ། ད་དེ་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཁྲལ་རྒྱག་གི་ཐབས་ཇུས་གཙོ་བོ་དེ། ད་ཨ་རི་ནང་ལ་སྒོ་ནས་དེར་ད་ཅིག་བཟོ་གྲྭ་བཙུགས་ཡ་ཅིག་སླེབས་ཐུབ་ཡ་བཟོ་གྲྭ། ཡང་མེད་ན་ཨ་ནི་ཨ་རི་དེ་ཕར་ད་རྒྱ་ནག་ཙམ་མ་ཡིན་ད་རྒྱལ་ཁབ་མང་པོ་བརྟེན་བསྡད་རྒྱུ་དེ་ཏོག་ཙམ་ད་ཉུང་རུ་བཏང་ཆེད་དུ་ཁོ་ཁྲལ་རྒྱག་རྒྱབ་རེད། དེ་ཡིན་ན་གང་ལྟར་ད་ཅིག་ཕྱོགས་གཞན་མ་བལྟས་ན་ད་གང་ལྟར་རྒྱ་ནག་ཏག་ཏག་བཟོས་སོང་ཙང་ཨ་ནི་རྒྱ་ནག་གི་ཅ་ལག་མིན་རྒྱུ་ཅིག་ཨ་རི་ནང་སླེབས་ཡོད་ན་དེ་ལ་ཏོག་ཙམ་ད་གོ་སྐབས་དེ་ཡག་རུ་བ་རོ། དེ་འདྲ་སོང་ཙང་དེ་ནས་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཨ་རི་ལ་ཁེ་བཟང་རག་ཁེ་བཟང་རག་ད་དུ་ཏོག་ད་རྒྱལ་ཁབ་གཞན་མ་ནས་ཅ་ལག་དབོར་ར་ན་དེ་ག་ལེ་ག་ལེ་ད་རྒྱ་མི་གི་ཚུར་ཨ་རི་ལ་བརྟེན་རྒྱུ་དེ་ཁོ་ཉུང་འགྲོ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཅིག་ཕྱོགས་གཞན་མ་ནས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་ལབ་པ་ནང་དེ་དེ་ལ་གང་ལྟར་བས་ཁེ་བཟང་ཅིག་རག་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་རུང་ང་ཚོ་གལ་ཆེ་བོ་དེ་རྗེས་ལ་ལྟ་ཡ་རོ། ད་ཁེ་བཟང་སུ་ལ་རག་གི་འདུག་ཨ་ནི་དེ་གི་གང་ལྟར་དམག་འཐབ་ནང་ལ་མཐའ་མའི་རྒྱལ་ཁ་དེ་སུ་ལ་རག་གི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་རིང་དེ་ད་ངས་དེ་ལ་ཏིས་ད་ཆ་རྒྱལ་བོ་ཡིན་ལབ་ཡོད་ན། ད་ག་ཟེར་དེ། ད་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་གི་ཐོག་ནས་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཡོད་བ། ཨ་ནི་ཚོང་གི་ཐོག་ནས་གང་ལྟར་ཕན་ཚུན་ཞེ་པོ་བསྟུན་བསྡད་དེ་གི་མ་འོངས་པ་རྒྱ་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རྒྱ་མི་སྔོན་ནས་མགོ་ཚོས་ཤག་ལབ་པ་རེད། ད་མགོ་ཚོས་པ་དེ་ག་འདྲ་ཟེར་སོང་ན་སྔོན་མ་2018་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་རྒྱ་མི་ལ་ཚོང་གི་ཐོག་ཁྲལ་ཞེ་པོ་རྒྱག་དེ་སྐབས་སུ་ཚོང་དམག་ཤུགས་ཆེ་བོ་བརྒྱབ་རེད་བ། དེ་འདྲ་སོང་ཙང་རྒྱ་མི་ངོས་ནས་གང་ལྟར་དེ་ཚོ་ནས་བཟུང་བྱས་ཨ་རི་ལ་ཞེ་པོ་བརྟེན་ཏོག་ཙམ་ཉུང་རུ་བཏང་ཤག་ལ། ད་བརྟེན་དེ་ཕར། དཔེར་ན། ད་ཨ་རི་ལ་ཅ་ལག་ཞིག་དབོར་ཡ་དེ་ཚབ་ལ་རྒྱལ་ཁབ་གཞན་མ་ནས་དབོར་ཡ་འདི་འདྲ་བྱེད་རོགས། དེ་འདྲ་སོང་ན་ཕྱོགས་གཞན་མ་ཅིག་ནི་རྒྱ་མི་ཞིག་ནས་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་བཏིང་གི་ཡོད་བ། རྒྱ་མི་ཞིག་ནས་གང་ལྟར་བས་དེ་འདྲ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་བ། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་ཡིན་པ་ནང་ལྟ་གི་ད་མཐའ་མའི་དམག་འཐབ་དེ་ནང་ལ་རྒྱལ་ཁ་སུ་ལ་ཐོབ་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མ་ཚོ་མཐའ་མ་ད་ག་ཚོད་ཚོང་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་མཐའ་མ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་བར་གྱི་ཚོང་དམག་ནང་ལ་ཕྱོགས་གཉིས་ཆ་ཞེ་པོ་ཅིག་མཁྲེགས་པོ་སྒང་ལ་བསྡད་ཡོད། ཨ་ནི་ཕྱོགས་གཉིས་ཆ་གང་ལྟར་ལས་སླ་བོ་གང་ལྟར་བས་ད་ཅིག་མགོ་ཅིག་གས་སྒུར་གི་མི་འདུག་ད་དེ་མགོ་མ་སྒུར་སྒང་ལ་ད་དཔེར་ན་རྒྱ་ནག་གི་ཞེ་པོ་མཁྲེགས་པོ་དེ་ཨ་ནི་རྒྱ་ནག་གི་གང་ལྟར་བས་ཞེ་པོ་ཅིག་གང་ལྟར་བས་ད་ཅིག་བཙིར་ནས་བསྡད་ཀྱི་ད་ཅིག་རྒྱུ་མཚན་ཨ་ནི་དེའི་གང་ལྟར་ཁོང་ཚོ་རྒྱབ་ལོགས་ཀྱི་ཐབས་ཇུས་དེ་ད་ད་ལྟའི་ཆ་ག་རེ་ལབ་ཡོད་ཟེར་ད་དེ། ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་གྱི་ཆབ་སྲིད་ཀྱི་འགྲོ་སྟངས་དཔེ་ལོགས་ཀ་རེད་བ། དཔེར་ན་ཞི་ཅིན་ཕིང་དང་ཁྲོམ་གཉིས་བར་གྱི་དབང་ཆ་གི་དེའི་ཁ་ལོ་ད་ཅིག་ཚད་གཞི་དེ་དཔེ་ལོགས་ཀ་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་ནག་གི་གང་ལྟར་བས་ཐབས་ཤེས་ག་རེ་བསྟེན་ཟེར་ན། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ཨ་རིའི་མི་མང་ལ་ཞེ་པོ་བརྟེན་བསྡད་རེད་བ། རེད་བ། གལ་སྲིད་མི་མང་གི་རྒྱབ་སྐྱོར་མ་བྱས་ཨ་ནི་མི་མང་གི་འོས་ཤོག་དེ་ཅིག་མ་རག་ཡོད་ན། ཁྲོམ་གྱི་དབང་ཆ་དེ་ལ་ཉེན་ཁ་ཞེ་པོ་ཤག་ཉེན་ཁ་སླེབས་བསྡད་རེད་བ། རེད་བ། ད་དཔེར་ན་ག་ཟེར་དེ་ད་ཨ་རི་ནང་ད་སྲིད་འཛིན་འོས་བསྡུ་ཙམ་མ་ཡིན་པ་ཕལ་ཆེར་ད་2024 25་ནང་ལ་ད་ཨིན་ཇི་སྐད་དུ་མ་སོང་ན་midterm election དེ་སླེབས་ཡོད་བ། ད་ག་རེ་གྲོས་ཚོགས་བར་མ་ག་དེ་འདྲ་ག་ད་ཅིག་འོས་བསྡུ་སླེབས་ཡོད་བ། འོ་ད་དེ་གི་འོས་བསྡུ་དེ་ལ་ད་ཌོ་ནལ་ཁྲོམ་མི་མང་ག་ད་ཅིག་སྤྱི་མཐུན་ཚོགས་པར་རྒྱལ་ཁ་ཐོབ་དགོས་ཡོད་རེད་བ། དེ་འདྲ་སོང་ཙང་རྒྱལ་ཁ་ཐོབ་པ་ལ་མི་མང་ཁ་བཀག་ཐུབ་མི་མང་ཁ་དེ་རྒྱང་ཐུབ་དགོས་ཡོད་རེད་བ། ད་དུང་མི་མང་གི་བསམ་པ་ནང་དེ་ག་དེ་བས་ལས་ཀ་བྱེད་ཐུབ་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་ཚོང་དམག་ནང་ལ་ཁོ་གཉིས་ཞེ་པོ་རྒྱང་རིང་རུ་འགྲོ་སྐབས་སུ་ཨ་ནི་དེ་སྐབས་སུ་གལ་སྲིད་ཨ་རི་ལ་ད་གང་ལྟར་གྱོང་ཞེ་པོ་རག་ཨ་ནི་དེ་སྐབས་སུ་མི་མང་འུ་ཐུག་ཨ་ན་དེ་སྐབས་སུ་མི་མང་གིས་ད་ཁྲོམ་སྲིད་གཞུང་བཀག་ཡ་ཉེན་ཁ་ཡོད་རེད་བ། དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ཁྲོམ་འུ་ཐུག་བྱས་རྒྱ་ནག་ལ་ཕར་ད་ཅིག་འབྲེལ་བ་བྱས་ཡི་ད་དེ་ད་རེ་བ་ཡོད་བ་ནི་ཡང་རེ་བ་བྱས་དེ་ག་ལ་དེ་འདྲའི་ག་ད་བས་ད་ཅིག་གནས་སྟངས་ཤིག་སླེབས་སྲིད་རེད་བ། དེ་འདྲ་ལ་གཞིགས་བྱས་རྒྱ་ནག་གི་ངོས་ནས་ད་དེ་སྒུག་བསྡད་ལ་དེ་སྒུག་བསྡད་ལ་ཡང་དེ་འདྲའི་ག་ད་བས་བསམ་ཚུལ་ཤིན་ཏུ་ཡོང་གི་ཡོད་རེད། ད་དེ་ཡང་དཔེར་ན་ད་རུང་དེ་ད་ཞི་ཅིན་ཕིང་དང་ད་ཁྲོམ་གཉིས་ཀྱི་དབང་ཆ་མ་འགྲོ་དེ་དཔེར་ན་ད་ དཔེར་ན་ཊམ་འདྲ་བོ་ལ་ཆ་བཞག་པ་ན་ཨ་རིའི་ནང་ལ་དཔལ་འབྱོར་དཀའ་ངལ་དང་དེ་འདྲའི་དོ་ཕོག་ཤོར་ལས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ལམ་སང་དེ་ཨ་རི་གི་དངུལ་ཁང་གལ་ཆེ་ཚོ་ལ་བཀའ་དེར་བཏང་ཐུབ་མི་འདུག་བ། དཔེར་ན་དངུལ་ཁང་མཐོ་ཤོས་ཀྱི་འགོ་ཁྲིད་དེ་དང་ཧན་ད་ཁ་སང་དང་ཊམ་གཉིས་བར་ལ་རྙོག་དྲ་མང་པོ་བྱུང་སོང་བ། ག་རེ་ཟེར་ན་ཊམ་གྱི་ངོས་ནས་ད་ཅིག་དངུལ་ཁང་གི་ངོས་ཐག་གཅོད་གཞན་མ་དེར་བྱེད་ཀྱི་ཡོད། ཡང་མིན་སྲིད་ཇུས་གཞན་མ་དེར་བསྟུན་གྱི་ཡོད། དེ་རིགས་གང་ལྟར་བས་བཀའ་བཏང་སྐབས་སུ་ཁོང་ཚོ་གི་ལན་ལ་ཁས་ལེན་བྱེད་ཀྱི་མི་འདུག་བ། ད་ཡིན་ན་རྒྱ་ནག་ལ་བལྟས་པ་ན་ཞི་ཅིན་ཕིང་གིས་བཀའ་བཏང་སྟངས་ཅིག་རེད་བ། ཡ་ད་དངུལ་ཁང་དེ་ཅིག་པེ་ཤ་དེ་ཅིག་བྱེད་བུ་ལོན་གཡར་ལ་ཅིག་བཏང་དང་ཅིག་བྱས་ནས་དེ་བཀའ་ཞིག་བཏང་ཚར་ན་ཚར་བ། ད་དེ་ལ་ཡ་ཁོ་ཁ་སང་དུ་དེ་དཔོན་པོའི་བཀའ་དེ་རི་སང་བབ་ཏོ་ར་ཡིན། ད་བབ་ཏོ་གྱེན་ལ་འགྲོ་བའི་ལུགས་སྲོལ་མེད་ལ་རོ། དེ་ནང་ད་གི་ཡ་གལ་ལོག་ཡ་མ་དེ་ར་སོང་ཙང་ཞི་ཅིན་ཕིང་ལ་གོ་སྐབས་དེ་མང་ང་ཡ་རོ། དེ་འདྲའི་གནས་སྟངས་ཤིག་བྱས་ཞི་ཅིན་ཕིང་ད་ལྟའི་ཆ་ལ་ད་གང་ལྟར་ཨིན་ཇི་སྐད་དུ་དེ་འདྲའི་གི་གང་ལྟར་རྩེད་མོ་ཞིག་རྩེ་གི་ཡོད་ལ་ཡིན། དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་གླེང་སློང་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕར་ཞིག་དང་དུ་ཁ་གསལ་ཏེ། ཧན་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཧན་ད་ཚོང་དམག་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ཧན་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ཧན་ད་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་དམག་དེ་མ་ཡིན་པ་ད་དེ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དང་ཨ་ནི་ཨ་རི་གི་མཐོ་སློབ་སྐད་གྲགས་ཤོས་ཧ་ཝར་གཉིས་བར་དེ་ཧ་ཝར་མཐོ་སློབ་ཡང་མ་ཧ་ཝར་ཡུ་ནི་ཝར་སི་ཊི་གཉིས་བར་གྱི་ད་དམག་འཐབ་ཞིག་སྐོར་ལ་ཅིག་གང་ལྟར་ཅིག་བྱས། ད་དེ་འདྲ་འདི་ཁ་ས་དེ་ཧ་ཝར་མཐོ་སློབ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གཉིས་བར་ལ་གང་ལྟར་ད་དེ་རྙོག་དྲ་དེ་ག་འདྲ་བྱུང་། ད་དེ་འདྲ་ཅིག་བཏང་ངས་ཁ་སང་དུ་བརྙན་ཐུང་ཞིག་ན་ལ་ལན་པ། ད་དེ་ག་རེ་ཟེར་ན་ད་སྔོན་མ་2023 ག་ད་13ལོ་དེ་ལ་ད་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཚུར་གང་ལྟར་ད་ཅིག་གློ་བུར་གྱི་ད་ཁ་ལོ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད། གློ་བུར་གང་ལྟར་བའི་འཇབ་རྒོལ་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་བྱེད་རོགས། ད་དེ་གི་འཇབ་རྒོལ་དེ་བྱས་པའི་རྗེས་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་གཏོར་སྐྱོན་མང་པོ་བཏང་། གྷ་ཟ་ནང་གང་ལྟར་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཅིག་གང་ལྟར་བསད་རེད་བ། འོ་ད་དེ་བསད་ལ་བརྟེན་བྱས་རྒྱལ་ཁབ་མང་པོ་ནང་ལ་ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་གང་ལྟར་ངོ་རྒོལ་རྒྱག་མཁན་ཞེ་པོ་བྱུང་སོང་བ། དཔེར་ན་ད་རྒྱལ་ཁབ་གཞན་མ་ཆ་བཞག་ན་ད་ཨ་རི་གི་ནང་ལ་ངོ་རྒོལ་རྒྱག་མཁན་མང་པོ། ཨ་ནི་དམིགས་སུ་བཀར་ནས་ད་ཨ་རི་གི་མཐོ་སློབ་མང་པོ་ནང་ལ་ཨ་ནི་ངོ་རྒོལ་རྒྱག་མཁན་དེ་འདྲ་ད་ཅིག་སློབ་ཕྲུག་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་སོང་། ད་དེའི་སྐབས་སུ་ད་སློབ་ཕྲུག་ཁ་ཤས་ངོས་ནས་ད་ཨི་ཟི་རལ་ལ་ངོ་རྒོལ་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་ཟི་རལ་གྱི་མི་རིགས་ཡང་མ་ད་ཅིག་ཇིའུ་མི་རིགས་ལ་མ་དགའ་བའི་ལས་ཀ་མང་པོ་ཞེ་པོ་བྱེད་འདུག་ལ། ད་དཔེར་ན་ང་ཚོ་ཨིན་ཇི་སྐད་ནང་ཟེར་ན་ཨེན་ཊི་སེ་མི་ཊིག་ལབ་མཁན་ད་དེའི་གང་ལྟར་ཁ་ལོ་ད་ཅིག་ལས་ཀ་ཡང་མ་དེའི་ཁ་ལོ་ང་ཚོ་བས་ད་ཅིག་གང་ལྟར་ད་དེ་ལས་འགུལ་མང་པོ་ཞེ་པོ་ཅིག་གང་ལྟར་སྤེལ་གྱི་འདུག་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ལས་འགུལ་སྤེལ་མཁན་གྱི་ད་སློབ་ཕྲུག་ཡང་མ་དེ་འདྲའི་གང་ལྟར་ལས་འགུལ་སྤེལ་གང་ལྟར་ད་ཅིག་རྒྱབ་ལོགས་ཀྱི་གང་ལྟར་གནས་ཚུལ་ད་ག་རེ་ག་རེ་ཡོད་མེད། ག་རེ་ག་རེ་ཚོ་བྱུང་ཡོད་མེད་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཧ་ཝར་ལ་གང་ལྟར་བས་ད་ཅིག་གང་ལྟར་བཀའ་སོགས་བཏང་རྗེས་ཨ་ནི་དེ་ཚོ་གང་ལྟར་ད་དེ་ཚོ་འདྲའི་གནས་ཚུལ་ཚང་མ་གཞུང་ལ་རྩིས་སྤྲད་དགོས་ལ། ད་དོ་གང་ལྟར་ད་ལས་འགུལ་ག་རེ་ག་རེ་སྤེལ་རེད། ད་དོ་གང་ལྟར་དེ་ད་ལས་འགུལ་སྤེལ་དུས་ཚོད་སྒང་ལ་ཨ་ནི་ཨ་རིའི་གཞུང་གིས་སྟངས་འཛིན་བྱས་དེ་རིགས་གང་ལྟར་བས་ད་དབང་ཆ་ཞིག་སྤྲད་དགོས་ཀྱི་བའི་ད་བཀའ་སོགས་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཧ་ཝར་ལ་བཏང་ཡོད་རེད། ཨ་ནི་ཧ་ཝར་བཏང་ཧ་ཝར་ཙམ་མ་ཡིན་པ་མཐོ་སློབ་དཔེར་ན་ཀོ་ལོམ་བོ་ཡུ་ནི་ཝར་སི་ཊི་དེ་ཚོ་ལ་བཏང་ཡོད་རེད། ད་ཡིན་ན་ཕལ་ཆེར་ཀོ་ལོམ་བོ་ཡུ་ནི་ཝར་སི་ཊི་ངོས་ནས་ད་ཊམ་གྱིས་དེ་རིགས་བཀའ་བཏང་བ་ནང་ད་ཡི་གང་ལྟར་བས་ད་ཅིག་ཁས་ལེན་བྱས་སོང་ར། དེ་ལ་གང་ལྟར་ད་གང་ལྟར་མོས་མཐུན་བྱུང་བའི་ཐོག་ནས་གང་ལྟར་དཀའ་ངལ་སེལ་ཐུབ་ཡོད་རེད། ད་ཡིན་ན་ཧ་ཝར་གྱི་ངོས་ནས་དེ་ཁས་ལེན་བྱས་ཡོད་མ་རེད། གང་ལྟར་ཧ་ཝར་ག་ལ་རེད་ཟེར་ན། ད་གང་ལྟར་བས་ད་སྤྱིར་བཏང་ཧ་ཝར་གྱི་ནང་ལ་དེ་རིང་ད་ཅིག་ཇུའུ་མི་རིགས་ལ་མ་དགའ་བ་དེ་འདྲ་གི་ད་ལས་འགུལ་སྤེལ་ཡ་དེ་འདྲ་གང་ལྟར་བས་ད་ཅིག་ཁོ་སློབ་ཕྲུག་དེ་འདྲ་ཡོད་པ་ཡིན་པ་ཡིན་ན། ད་གང་ལྟར་དེ་ཚོ་སྒང་ལ་གང་ལྟར་ཧ་ཝར་ཁོ་རང་གི་སྟངས་འཛིན་དང་ཧ་ཝར་ཁོ་རང་གང་ལྟར་བས་ད་ཅིག་ཐག་གཅོད་བྱས་མེད་དོ། ཨ་ནི་ཨ་རིའི་གཞུང་གིས་དེ་འདྲ་གང་ལྟར་ཅིག་བྱས་ཡོད་མ་ལོ། ད་དོ་དོ་བྱས་ན་གང་ལྟར་ཅིག་ཨ་རིའི་གཞུང་གི་སྟངས་འཛིན་ཞེ་པོ་དཔེར་ན་ཁ་ཟེར་དེ། ད་ཅིག་ཧ་ཝར་ནང་ལ་ལས་འགུལ་ག་རེ་ག་རེ་སྤེལ་ཡོད་དོ། ཡང་མིན་ན་ཧ་ཝར་ནང་ལ་ད་ཅིག་རྒན་ལགས་སུ་ཞིག་དགོས་ཡོད་དོ། པྲོ་ཕེ་སར་སུ་ཞིག་དགོས་ཡོད་དོ། ཡང་མིན་ན་འདི་གི་པྲོ་ཕེ་སར་དེ་སློབ་སྦྱོང་ག་རེ་བསླབ་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པར་ལས་བྱེད་སུ་སུ་གདམ་དགོས་སྒང་ལ་དེ་གཞུང་གིས་དེ་འདྲ་གི་སྟངས་འཛིན་བྱེད་ཆོག་གི་བྱེད་ཐུབ་ཡང་ཡོད་མ་རེད། ད་དོ་དོ་དེ་གང་ལྟར་ཐོབ་ཐང་དེ་མེད་པ་དེ་རྩ་ཁྲིམས་ཀྱི་གསལ་པོ་གསལ་རྐྱང་ཟེར་ཡོད་རེད། ཨ་རིའི་རྩ་ཁྲིམས་ཀྱི་ཟེར་བ་དེ་འདྲ་སོང་ཙང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཀའ་བཏང་རྒྱུ་དེ་ཧ་ཝར་གྱིས་ཁས་ལེན་བྱས་ཡོད་མ་རེད། ད་དེ་སྔོན་ཁས་ལེན་བྱས་ཚབ་ལ་ཧ་ཝར་གྱིས་འགྲེལ་བཤད་ག་རེ་ཟེར་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་ཇུའུ་མི་རིགས་ལ་མ་དགའ་བའི་གང་ལྟར་ཅིག་ཁ་ལོ་ད་ཅིག་གནད་དོན་ཅིག་ཁ་ལ་ཁུར་བྱས་རྡོག་རྡོག་གང་ལྟར་ཧ་ཝར་ད་ཅིག་ཨ་རིའི་གཞུང་ངོས་ལ་བཅུག་ཡ་སོགས་ལ་ཡང་མ་གང་ལྟར་ཅིག་ཧ་ཝར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་བསམ་པ་གི་གང་ལྟར་བས་ད་ཅིག་མཐོ་སློབ་བཟོ་ཡ་དེ་འདྲ་འཆར་གཞི་བཏིང་འདུག་རོ། དེ་འདྲ་སོང་ཙང་ཨ་ནི་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ། ད་དེ་ཁས་ལེན་མ་བྱས་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ད་རེ་བ་ལ་ཡིན་ནའི་བཀའ་དེ་ཁས་ལེན་མ་བྱས་བརྟེན་བྱས་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རིའི་གཞུང་ངོས་ནས་ད་ཧ་ཝར་ལ་ཕར་ད་ཅིག་ད་ལྟ་ག་ཟེར་དེ། ད་ཅིག་ཞལ་འདེབས་ཡང་མ་གང་ལྟར་འགྲོ་སོང་ཕལ་ཆེར་ཐེར་འབུམ་2ཟེར་ཐེར་འབུམ་ག་ལ་གང་འཚམ་ཞིག་བཏང་རེད་བ། ད་དེ་བཏང་ནས་ཐེར་འབུམ་2.2ཅིག་བཀག་བཞག་བཏང་གི་མེད་ལབ་རེད་བ། ད་དམིགས་སུ་བཀར་ད་དེ་གི་ཐེར་འབུམ་2.2ཚོ་དཔེར་ན་བཏང་ས་དེ་ག་རེ་འདུག་ལབ་ན། ད་ཧ་ཝར་ནང་ད་དེ་འདྲ་ད་སློབ་སྦྱོང་གི་སྡེ་ཚན་མང་པོ་ཡོད་ན་ནི། དཔེར་ན་ད་ཅིག་སྨན་དེ་ཚོ་བཟོ་ཡ་གི་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་དང་ཨ་ནི་དེ་རེད། ད་ང་ཚོ་དེང་དུས་ཀྱི་ཚན་རིག་དང་འབྲེལ་བའི་དེ་རིགས་གང་ལྟར་ཉམས་ཞིབ་ཟེར་གི་སྡེ་ཚན། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ཁ་ཟེར་ད་ཅིག་ད་ག་ཚོ་ཁ་ཤས་ཡང་ནད་པ་དང་དེ་རིགས་མང་པོ་རོ། དེ་ཚོ་གང་ལྟར་ད་ཅིག་སྡེ་ཚན་ཚོ་གང་ལ་ད་ཕེ་ཁ་ལོ་ད་ཅིག་འགྲོ་སོང་ཚང་བཏང་འགྲོ་སོང་བཏང་ཚང་མ་བཀག་བཞག་རོ། དེ་བཀག་བརྟེན་བྱས་ད་འདི་ཁ་སང་ཚེས་21ཉིན་སུ་ལ་ཧ་ཝར་གྱི་ངོས་ནས་ད་ཁྲིམས་གཏུག་བརྒྱབ་རེད། ཞུ་གཏུག་བརྒྱབ། ཞུ་གཏུག་ག་རེ་བྱས་ན་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་འདྲའི་ཐག་གཅོད་བྱས་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཀག་ཡ་ཚོ་རྩ་བ་ཉིད་འགྲིག་གི་མི་འདུག་ལབ་རེད། ད་དེ་དཔེར་ན་བཀག་ཡ་དེ་འགྲིག་གི་མེད་པ་ད་དཔེར་ན་ཁ་ཟེར་དེ་ད་ཧ་ཝར་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཚན་རྩལ་རིག་པ་སྒང་ལ་སློབ་སྦྱོང་བྱེད་མཁན་གྱི་སྡེ་ཚན་དེ་དང་ཨ་ནི་སྨན་སྒང་ལ་སློབ་སྦྱོང་བྱེད་སྡེ་ཚན་ཚོ་དང་དེ་ལྟ་དེ་ཨི་ཟི་རལ་ལ་མ་དགའ་བའི་དེ་ལས་འགུལ་དེ་འབྲེལ་བ་ཁོ་རང་ཡོད་མ་རེད་ལབ། དེ་ཚོ་སྒང་ལ་དེ་འདྲ་སོང་འདི་བཀག་ཡ་དེ་རྩ་བ་ནས་འགྲིག་གི་མེད། འདི་གལ་སྲིད་དེ་བཀག་ན་འདི་རྦད་དེ་ཧ་ཝར་ཙམ་ལ་གྱོང་མ་ཡིན་པ་གྱོང་རག་གི་ཡོད་ཙམ་མ་ཡིན་པ་ཨ་རི་ཁོ་རང་ལ་གྱོང་རེད་ལབ། ག་རེ་ཟེར་ན་ཨ་རི་ལབ་མཁན་དེ་འཛམ་གླིང་ནང་ལ་ད་ག་དེ་དུས་རབས་20 21ནང་ལ་རྦད་དེ་ད་སྔོན་ཐོན་གྱི་རྒྱལ་ཁབ་ཡིན་ན་མིན་ན་དེ་རེད་བ། ད་རྦད་དེ་གང་ཅིའི་ཐད་ནས་ཞུ་ཡར་ཐོན་ཆོག་རེད་བ། ད་དེ་ཡར་ཐོན་ཆོག་ཡོང་ས་དེ་ཧ་ཝར་དང་མཐོ་སློབ་ཚོ་རེད་ལབ། དེ་ཚོ་ནང་ནས་ད་ཁ་ལོ་ད་ཅིག་སློབ་ཕྲུག་མང་པོ་ལ་སྦྱོང་བརྡར་ཞུ་ཚད་མཐོ་སྤྲད། ཨ་ནི་དེ་ཚོ་སྦྱོང་བརྡར་ཚད་མཐོ་སྤྲད་ཚར་ད་རྗེས་ལ་སྤྱི་ཚོགས་ནང་ནས་ཁོང་ཚོ་གི་ཁྱད་པར་བཟོ་ཡི་རེད་རོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ག་ད་ཕའི་སྦྱོང་བརྡར་སྤྲད་སའི་མཐོ་སློབ་ལ་ད་ཅིག་དཀའ་ངལ་སྤྲད་དང་དེ་ཚོ་བྱས་པ་ན་ཨ་ནི་ད་མ་འོངས་པ་གང་ལྟར་ཨ་རི་ཁོ་རང་ལ་གང་ལྟར་དཀའ་ངལ་འཕྲད་ས་རེད། དེ་འདྲ་ལ་གཞིགས་བྱས་ད་ཧ་ཝར་ངོས་ནས་ད་ཁ་སང་ཞུ་གཏུག་བརྒྱབ་ཡོད་རེད། ད་ཡང་དེ་ཞུ་གཏུག་རྒྱག་ག་དེ་སྒང་ལ་ད་ལྟ་ཨ་རི་གཞུང་ངོས་ནས་ད་ལྟ་ཡང་ལན་གལ་ཅིག་དེ་ལ་ཅིག་གལ་སྤྲད་མི་འདུག་རོ། ད་ཡིན་ན་ལན་ཅིག་ཕལ་ཆེར་དེ་རིང་སང་ཉིན་གང་ལྟར་སྤྲད་མདོག་ཁ་པོ་འདྲ་ཅིག་གང་ལྟར་ཅིག་རེད་རོ། དེ་འདྲ་སོང་ད་གང་ལྟར་ག་རེ་མིན་ད་ད་ལྟའི་ཆར་ཧ་ཝར་མཐོ་སློབ་དང་ཨ་ནི་ཨ་རི་གཞུང་གཉིས་བར་ལ་དེ་འདྲའི་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་ཡོང་། འདི་དཀའ་ངལ་དང་ད་ཡང་སུ་ལ་ཅིག་ཕའི་རྒྱལ་ཁ་ཐོབ་ཀྱི་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཞང་ཁ་ཟེར་དེ་ཧན་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ཧན་ད་ཁ་སང་ཚེས་21ཉིན་སོགས་ལ་ཧན་ད་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་གི་ངོས་ནས་ཧན་ད་ཨ་རི་གཞུང་གི་དེ་ད་ཅིག་དམག་དོན་གྱི་གསང་བའི་གནས་ཚུལ་གལ་ཆེ་བོ་ཨ་ནི་གསང་བ་ཡག་པོ་ཉར་ཐུབ་མེད་པ། ཡང་མིན་དེ་འདྲ་གནས་ཚུལ་གལ་ཆེ་བོ་ཨ་ནི་ཁོ་རང་གི་དེ་ད་ཅིག་སྐྱེ་དམན་དང་ཨ་ནི་ཁོ་རང་གི་དེ་ད་ཅིག་སྤུན་ཀྱག་ཨ་ནི་དེ་ཙམ་མ་ཡིན་ཕལ་ཆེར་ད་ཁོ་རང་དང་འབྲེལ་བ་རྒྱུ་མི་13ཙམ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་ད་སྐད་ཆ་བཤད་ས་གི་གང་ལྟར་སྐད་འཕྲིན་ཚོགས་པ་ནང་ལ་ཨ་ནི་དེའི་གནས་ཚུལ་ཚང་མ་བཀྲམ་ཡོད་དེ་གང་ལྟར་བས་ད་རྙོག་དྲ་ཅིག་གང་ལྟར་ཅིག་གང་ལྟར་བྱུང་ཟེར་བ། ད་དེ་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་དེ་གང་ལྟར་བདེ་སྲུང་བཀའ་བློན་དེ་ད་ཅིག་འགྱུར་བ་ཞིག་བཏང་དེ་འདྲ་གང་ལྟར་བས་འཆར་གཞི་ཅིག་ཨ་ནི་ཨ་རི་གཞུང་གིས་བཏིང་གི་ཡོད་ཡ་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་འདི་ཁ་ལོ་ཁོ་པའི་འཆར་གཞི་བཏིང་ཁ་ལོ་ད་ཅིག་གནས་ཚུལ་དེ་ཡང་རྦད་དེ་ཞེ་པོ་དེ་རེད། ད་ཅིག་རྦད་དེ་ཁྱབ་རྒྱ་དེ་གས་མི་འདུག་ད་ད་ལྟའི་ཆར་གསར་ཁང་གཅིག་ནས་གསར་ཁང་གཅིག་དང་དེ་ད་འདི་གསར་ཁང་ག་པར་དེ་རེད་ཟེར་ན་ད་འདི་ག་རེ་ཟེར་ད་NPR ལ་དེ་འདྲ་གང་ལྟར་གསར་ཁང་རོ། འདི་གསར་ཁང་ནང་ལ་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཤག་ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་གྱི་ཡོད་ད་འདི་ག་ཟེར་དེ་ད་ཨ་རིའི་ཕོ་བྲང་དཀར་པོ་གི་མགྲིན་ཚབ་པ་ཡང་ད་ལྟ་ཨ་རིའི་གཞུང་གི་མགྲིན་ཚབ་པ་ད་ལྟ་ཅིག་ད་བུ་མོ་ཅིག་རོ། ད་མོ་གི་དེ་གི་དེ་ད་ག་ཟེར་དེ་གནས་ཚུལ་དེ་རྫུན་མ་རྫུན་རྐྱང་ལབ་པ། ད་དེ་རྫུན་མ་ཡིན་པ་ཙམ་མ་ཡིན་པ་ཁོང་ཚོ་ད་ག་ཟེར་བས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དང་ཌོ་ནལ་ཁྲོམ་གཞུང་ནང་ལ་གང་ལྟར་ད་ཅིག་ཡོད་རྒྱུ་གི་ད་མཐོ་རིམ་འགོ་ཁྲིད་ཚོ་ཁ་ལོ་ད་ཅིག་ཁོང་ཚོ་ལ་གནོད་རྒྱག་ཡ་གི་དེ་རེད། ད་ཅིག་ལས་ཀ་བྱེད་ཡོད་མ་གང་ལྟར་ཁོང་ཚོ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་དཀའ་ངལ་ཞིག་སྤྲད་དེ་རེད། གང་ལྟར་ལས་ཀ་ཅིག་བྱེད་རོགས་དེ་འདྲ་སོང་ཙང་ད་གང་འདི་གསར་ཁང་ནང་ལ་རྒྱུ་གནས་ཚུལ་དེ་རྦད་དེ་རྫུན་མ་རེད་ལབ་དེ་རེད། གང་ལྟར་བས་ཡང་གང་ལྟར་ད་ཅིག་མོ་རང་གི་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་དེ་འདྲ་སོང་ཙང་ད་དེ་གནས་ཚུལ་དེ་ག་ཚོད་བདེན་པ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་བྱས་ད་དེ་ཡང་ག་ཟེར་དེ་ག་ཚོད་དེ་འདྲས་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་གནས་ཚུལ་ཞིག་མེད་པ་ན་ད་དེ་འདྲས་ཀྱི་རྫུན་མ་ད་ཕལ་ཆེར་བཟོ་མདོག་ཁ་པོ་མ་རེད་བ། ད་ཡིན་ན་གང་ལྟར་ད་ཅིག་རྫུན་མ་ཡིན་པ་དེ་ད་ཨ་རི་གཞུང་གི་མགྲིན་ཚབ་པ་དེ་འདྲས་གང་ལྟར་བས་གསལ་བཤད་བྱས་ཙམ་མ་ཡིན་པ། ད་ལྟ་ཁ་སང་ཚེས་21ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་ངོས་ནས་ད་གང་ལྟར་ཁོ་དེ་འདྲའི་སྤེལ་ཡིན་པའི་སྐད་ཆ་དེ་གས་བཤད་ཀྱི་མི་འདུག་བ། དེ་ལས་ལྡོག་སྟེ་ཁོ་སྲུང་སྐྱོབ་བྱེད་སྐད་ཆ་བཤད་ཀྱི་འདུག་བ། ད་སྤྱིར་བཏང་ཁོས་དེ་འདྲའི་གནས་ཚུལ་དེ་འདྲ་ཕྱི་ལོགས་གྱར་ཡ་ནི་དེ་འདྲའི་གང་ལྟར་བས་ད་ཅིག་ནོར་འཁྲུལ་ཞིག་བསགས་ཡ་བསགས་རེད། དེ་ཡིན་ན་ད་དེ་ཧང་སང་ཡ་དེ་གས་མ་རེད་ལབ་ཡི་འདུག་བ། མདོར་བསྡུས་ན་གང་ལྟར་ད་ཅིག་པི་ཊར་ཧེག་སི་ད་ལྟ་བར་དུ་བས་དེ་ལས་ཀ་ཧང་སང་ཡག་པོ་བྱས་བ། ཧང་སང་བས་དེ་ཁ་ལོ་ད་ཅིག་ཚད་མཐོ་དེ་འདྲ་བྱས་ལ་དེ་འདྲའི་སྐད་ཆ་དེར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། ཨ་ནི་འདི་བཤད་ཙམ་མ་ཡིན་པ་ད་ལྟ་ཁ་སང་པི་ཙ་ནོ་རུ་ཏོ་ད་ག་སེ་བས་དེ་ད་ཅིག་མི་གཞན་མ་ཡིས་ཁོ་ནག་པོ་བཟོ་ཡ་དང་ག་ད་ཁོ་ལ་ཕར་གང་ད་ད་ཅིག་དམའ་བོ་ག་ཁོ་དཀའ་ངལ་སྤྲད་ཞིག་འདུག་ཟེར་རྒྱུ་མ་གཏོགས་ད་བས་དེ་ཞེ་པོ་དེ་ལ་གཞི་བཞག་ས་དེར་གས་ཡ་མ་ལ་དེ་རིགས་སྐད་ཆ་བཤད་ཀྱི་འདུག་བ། རོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་གཅིག་བྱས་ན་དེ་གི་གནས་ཚུལ་དེ་རྫུན་མ་ཡིན་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་རྫུན་མ་ཡིན་དང་མིན་དེ་ཡང་མིན་ན་ཁོ་སྤེལ་གྱི་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཁ་ཟེར་དེ་ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གསུམ་དེ་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ད་ངས་ག་ཟེར་དེ་བརྙན་ཐུང་གསན་ཚར་ངས་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་གལ་སྲིད་ངའི་བརྙན་ཐུང་ཅིག་ཕན་ཅིག་ཐོགས་ཡོད་ན་ཨ་ནི་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། བརྙན་ཐུང་ལ་མཆན་སྤྲད་དང་ཡང་འདི་དགའ་རྟགས་སྤྲད་དུ་ཅིག་བྱེད་ཐུབ་ན་100%་ང་ལ་ཕན་ཞིག་གང་ལྟར་ཅིག་ཐོགས་རེད་བསམ། ད་དེ་བྱས་དང་བས་དེ་ཞེ་པོ་ཅིག་ཁག་པོ་འགྲོ་དང་ཞེ་པོ་ཅིག་དུས་ཚོད་གས་བཏང་དགོས་ཟེར་གས་ཡ་མ་རོ། དེ་འདྲ་སོང་ཙང་དེ་འདྲ་ཅིག་བྱེད་ཐུབ་པའི་ངས་ཚང་མར་རེ་བ་ཅིག་ཞུ་དེ་ཡིན། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།